ལས་འགན་དང་པོ་དེ་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་རེད། དུང་ཕྱུར་70གི་ཚང་མ་ལོ་ཀླད་པའི་འགྲོ་སྟངས་གཅིག་པ་རེད། བསམ་བློ་གཏོང་ཡག་གི་ནུས་པ་ཡོད་སྟབས་གཅིག་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70དེ་ཁ་ས་ཚོ་དེ་ཆོ་ནང་བཞིན་རེད། ག་འདྲ་ཚན་རིག་པ་ཡིན་ནའི་ང་ཚོ་ཨེ་ནི་སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་ཤིག་ཡིན་དུས་ཙང་ནས་ཆུང་ཆུང་སྒང་ནས་བྱམས་བརྩེ་ཟེར་ཡག་གི་ནུས་པ་དེ་ཡོད་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་བཤད་བསྡད་ཡག་ད་འདི་གི་ཐོག་ནས་ད་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡག་ཅིག་འདི་ངེས་པར་དུ་བྱེད་དགོས་འདུག་ད་ང་ཚོ་Modern Education ཟེར་བསྡད་ཡག་དེ་ནུབ་ཕྱོགས་ནས་ཡོང་བསྡད་པ་རེད། ས་Modern Education ནང་ལོགས་ལ་ཡ་ཕྱི་དངོས་པོ་ཡར་རྒྱས་གཏོང་ཡག་ཞིག་མ་གཏོགས་ནང་བསམ་བློ་གཅིག་གི་ཞི་བདེ་བཟོ་ཡག་དང་སེམས་ལ་བདེ་སྐྱིད་ཡོང་ཡག་ཅིག་ག་གེ་ཤེས་མི་འདུག་བ། དཀོན་མཆོག་ལ་གསོལ་བ་འདེབས་པ་ཁོ་རང་མ་གཏོགས་ཡོད་མ་རེད། ས་ད་དེ་རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་གོང་ནས་ཅིག་སེམས་ཁམས་རིག་པ་ཅིག་སེམས་ལ་འགྱུར་བ་གཏོང་ཡག་ཅིག་དེ་ཨེ་ནི་ཅིག་ཞི་གནས་དང་ལྷག་མཐོང་གི་སྒོམ་བརྒྱབ་ནས་ཨེ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་རྒྱ་གར་ལ་འདུག་བ། ཟེར་ད་རྒྱ་གར་ལ་འདི་ཡོད་བསྡད་པ་དེ་ཆོས་དང་མ་འདྲེས་བྱས་བྱས་ཁོ་ལ་སེ་ཁུ་ལར་ཟེར་དེའི་སྒང་ནས་འགྲོ་ཡག་ཅིག་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ང་མི་ཞིག་ཡིན་པའི་ངོས་ནས་ཆོས་ཁས་བླངས་མཁན་ཡིན་ནའི་རེད། མི་བླངས་མཁན་ཡིན་ནའི་རེད། གང་ལྟར་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེ་ང་ཚོ་སློབ་སྦྱོང་སྤྲད་ནས་བྱམས་བརྩེ་ཡོད་ན་རང་ལ་ག་རེ་ཕན་གྱི་འདུག་གཞན་ལ་ག་རེ་ག་འདྲ་ཕན་གྱི་འདུག་ག་ཟེར་བ་ད་དེའི་དེ་ཚན་རིག་གི་ཐོག་ནས་བཤད་བསྡད་ཀྱི་འདུག་དེ་ནས་འདུག་སེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་སྤེལ་ཐུབ་ཡག་ཅིག་དེ་ངའི་ལས་འགན་རིམ་པ་དང་པོ་དེ་རེད། ང་ནང་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་ཀྱི་མཐུན་སྒྲིལ་དགོས་ཡག་མ་གཞི་ཁ་སང་ཁ་ཉིན་ངས་བཤད་ཚར་རེད། ཆོས་ལུགས་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་ལུགས་ཚང་མ་ལོག་གི་ཁ་སང་བཤད་པ་ནང་བཞིན་གྲུབ་མཐའ་མི་འདྲ་ཡོད་རེད་བ། འཇིག་རྟེན་བཀོད་པ་པོ་འདོད་མཁན་སོགས་རོ། སྐྱེ་བ་སྔ་ཕྱི་འདོད་མཁན་སོགས་རོ། མི་འདོད་མཁན་སོགས་རོ། འདྲ་མི་འདྲ་ད་ཡོད་རེད། དེ་ལྟ་གྲུབ་རེད། དེའི་དེ་གི་དམིགས་ཡུལ་ག་རེ་ཟེར་ན་བྱམས་བརྩེ་སྤེལ་ཡག་གི་དམིགས་ཡུལ་གཅིག་པ་ཆགས་བསྡད་འདུག་ས་དེ་འདྲ་ཡིན་དུས་ང་རང་ཚོས་ད་ཆོས་ལུགས་དེ་ཡིན་དུས་ཚང་མ་ལོག་ལྟ་གྲུབ་འདྲ་མི་འདྲ་དེ་ཡིན་དུས་གང་ཟག་བྱེ་བྲག་པ་སོ་སོའི་ཁམས་དང་བསྟུན་ནས་ཕན་ཐོགས་ཡོད་རེད། ས་ད་ངས་ལྟ་གྲུབ་མི་འདྲ་བ་དེ་ཡིན་དུས་ཀྱི་རྩ་བའི་བསླབ་བྱ་དེ་བྱམས་བརྩེ་དགོས་ཡ་གཅིག་བསླབ་བྱ་གཅིག་གྱུར་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོ་མཐུན་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འགལ་འདུ་ད་ལྟ་གྲུབ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་ཚང་མས་བསླབ་བྱ་གཅིག་གྱུར་བྱས་པ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ངའི་ལས་འགན་གཉིས་པ་དེ་རེད། ཟེར་ཁྱེད་རང་ཚོས་དེ་སེམས་ལ་བཞག་དགོས་ད་ཤེས་སོང་ཨ། འོ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ང་དང་ཁྱོད་ཟེར་དེ་ནམ་ཡང་མི་ལབ་ཨ་ཤེས་སོང་ཨ། ངའི་ཨ་ད་ལས་འགན་གསུམ་པ་དེ་ད་ང་བོད་པ་རེད། ཨ་ནི་ང་ཡང་ཏཱ་ལའི་བླ་མའི་མིང་འཇོག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ནང་གི་ད་ན་བོད་ནང་ལ་ཆ་བཞག་ནས་བོད་མི་ས་ཡ་དྲུག་བདུན་ཅིག་ཡོད་པ་དེ་དེ་ང་བློ་གཏད་ཀྱི་ཡོད་རེད། དེ་ནས་ཚུར་རང་དབང་ལུང་པའི་ནང་ལ་ད་བོད་མི་ས་ཕྱོགས་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ང་ཡང་ཅིག་བློས་འགེལ་བྱས་བློ་གཏད་བཅོལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ལ་ཡང་བོད་པའི་དོན་དག་གི་འགན་ཅིག་ང་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་ཀྱི་ཨ་ནི་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་དེ་2001ནས་བཞག་ཚར། ངས་2000ནས་བཞག་ཚར། ད་ང་ཚོ་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བཞག་པའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་འཁྱེར་ཡོད་རེད། ང་ཆབ་སྲིད་ཀྱི་འགན་འཁྱེར་གྱི་མེད། ད་ང་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་ཁོར་ཡུག་འདི་གལ་ཆེན་པོ་ཞིག་རེད་ཤག་རིམ་པ་གཅིག་འདི་བྱས། ཨ་ནི་གལ་ཆེ་ཤོས་འདི་བོད་ཀྱི་ཤེས་ཡོན་འདི་ནཱ་ལེནྡྲ་ནས་ད་མཁན་ཆེན་ཞི་བ་འཚོས་དུས་རབས་བརྒྱད་པའི་ནང་ལ་རྒྱ་གར་ནས་ཚུར་ད་བསྣམས་ཕེབས་པའི་ནཱ་ལེནྡྲའི་ཤེས་ཡོན་འདི་ད་བོད་པས་ད་བདག་པོ་ཞེ་པོ་ཅིག་ཡག་པོ་བརྒྱབ་པ་རེད། ས་དེ་འདྲ་ཡིན་དུས་བོད་ཀྱི་ད་ཤེས་ཡོན་འདི་ད་བོད་པ་གཅིག་པོ་གི་དོན་དག་མ་རེད། འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་ཐུབ་ཅིག་ཏན་ཏན་ཆགས་ཤག་དེ་འདྲ་ཡིན་དུས་འདི་ ཕ་གི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་བྱ་བ་ད་འདུག་ཟེར་ནས་འདི་ངའི་ལས་འགན་འདི་གསུམ་པ་འདི་ད་བོད་ཀྱི་ཆོས་དང་རིག་གཞུང་ཡག་པོ་ཅིག་དང་བདག་པོ་རྒྱབ་ཡག་འདི་དཔེ་གལ་ཆེན་པོ་འདུག་བྱས་ཙང་བ་དེ་འདྲ་ཡིན་དུས། ངས་ཡང་ད་བོད་དོན་ལ་ཡང་ལས་འགན་གཙོ་བོ་དེ་བོད་ཀྱི་ད་ཆོས་དང་རིག་གཞུང་བརླིང་པོ་ཞིག་ཡོད་བསྡད་པ་འདི་བདག་པོ་ཡག་པོ་རྒྱག་དེ་ངའི་ལས་འགན་གཅིག་བརྩི་གི་རེད། དེ་ལ་ཡང་བོད་ཡིག་འདི་བོད་སྐད་དང་བོད་ཡིག་འདི་ཞེ་དྲག་གལ་ཆེན་པོ་རེད་ཤག་འོ་ད་འདི་ཨ་ནི་གཅེས་སྐྱོང་བྱེད་ཡག་སློབ་གསོ་བྱེད་ཡག་འདི་གལ་ཆེན་པོ་བརྩི་གི་ཡོད། ངས་ཡང་ད་ལས་འགན་བཞི་པ་འདི་རྒྱ་གར་ནང་ལ་གནའ་རབས་ཀྱི་རིག་གནས་འདི་བསྐྱར་གསོ་བྱེད་ཡག་ཅིག་ངས་འདི་འབད་རྩོལ་བྱེད་ཀྱི་ཡོད། རྒྱ་གར་གྱི་ལུང་པ་འདི་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གཞུང་གཅིག་ཏུ་འདྲེས་ཐུབ་མཁན་ཞིག་རྒྱ་གར་གཅིག་པོ་མ་གཏོགས་མི་འདུག་ག་སྔ་མོ་ཡིན་ན་མ་ཧཱ་ཏྨ་གཱན་དྷིས་རྒྱ་གར་གྱི་ལོ་སྟོང་ཕྲག་ལྷག་གི་རིང་གི་འཚེ་བ་མེད་པ་ཟེར་ཡག་གི་ལྟ་སྤྱོད་དེ་མ་ཧཱ་ཏྨ་གཱན་དྷིས་ཕྱག་ལེན་བཀལ་ནས་འདུག་ཟེར་ན། ད་འཛམ་བུ་གླིང་འདི་སྒང་ལ་འཚེ་བ་མེད་པའི་ལྟ་སྤྱོད་ཅིག་འཛམ་བུ་གླིང་འདི་སྒང་ལ་ག་ཚོད་ཁོ་གིས་མིག་སྟོན་གནང་འདུག་ག་ཨ་ནི་ནེལ་སན་མན་ཌེ་ལ་སོགས་རོ། ཨ་ནི་བི་ཤོབ་ཀྲུ་ཀྲུ་ཟེར་རོ། ཨ་ནི་ཨ་མི་རི་ཀའི་ནང་ལ་མར་ཊིན་ལུ་ཐར་ཀིང་སོགས་རོ། ཁ་ཞེ་གཉིས་མེད་ཀྱི་མ་ཧཱ་ཏྨ་གཱན་དྷི་གི་འཚེ་བ་མེད་པའི་ལྟ་སྤྱོད་ལ་ཡ་དཔེ་དེ་ཡིད་ཆེས་བྱས་འདུག་ཕུལ་བ་དང་། གང་ལྟར་དངོས་གནས་དྲང་གནས་ཀྱི་ད་མ་ཧཱ་ཏྨ་གཱན་དྷི་གི་དངོས་གནས་ཅིག་འཚེ་བ་མེད་པའི་ལྟ་སྤྱོད་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་ད་ལྟ་གྲུབ་དེ་ཁོང་གིས་ད་དངོས་སུ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ནོན་ཝ་ལེན་སི་ཟེར་དེ་ཅིག་མིག་སྟོན་ཧ་ལས་པ་ཞིག་གནང་འདུག་བྱས་ཙང་ཀ་ད་དུས་རབས་21་པའི་ནང་སླེབས་ཡོད་རེད། རྒྱ་གར་གྱི་ད་སེམས་ཁམས་རིག་པ་དང་འབྲེལ་ནས་ནི་བྱམས་བརྩེ། ཀ་རུ་ཎ་ཀ་རུ་ཎ་ཟེར་ཡ་ད་དེ་ནི་རྒྱ་གར་གྱི་ཤེས་ཡོན་ནང་ལ་དེ་འདྲེས་ཐུབ་པ་བྱུང་ཡག་པོ་འདུག་ང་དེ་ངས་ཡང་ད་ལས་འགན་བཞི་པ་རུ་ཅི་རེད་དེར་ཁྱེད་ས། ཅིག་རྒྱ་གར་དུ་ག་ས་གར་ངས་དེ་བཤད་ཐེངས་ཡོད། ཨ་ནི་གནའ་རབས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་འདི་དང་དེང་སང་གི་ཨ་ནི་དུས་རབས་གསར་པའི་རིག་གཞུང་ཤེས་ཡོན་ནུབ་ཕྱོགས་ནས་དར་བ་གཉིས་པོ་དེ་ཟུང་དུ་འབྲེལ་ཐུབ་ན་ཡག་པོ་ཡོང་གི་འདུག་དེ་ནུབ་ཕྱོགས་རྒྱལ་ཁབ་དེ་མོ་ཌརན་ཨེ་ཇུ་ཀེ་ཤན་རྐྱང་རྐྱང་སྒང་ལ་ཕྱིན་པ་དེ་ཚོ་གྲས་དེ་སེམས་ལ་ཞི་བདེ་སྐྱེ་མི་འདུག་ག་ས་དེ་འདྲ་ཡིན་དུས། ད་ངས་ལ་རྒྱ་གར་ནང་ལོགས་ལ་དེ་ང་ཚོ་བོད་བསྐྱར་གསོ་བྱས་བྱས་ཨ་ནི་གནའ་རབས་ཀྱི་ཤེས་ཡོན་འདི་གིས་སེམས་ཀྱི་ཞི་བདེ་བཟོ་གི་ཡོད་རེད། སེམས་ཀྱི་འཕྲོད་བསྟེན་རེད། ཨ་ནི་དེང་སང་གི་ཤེས་ཡོན་འདི་གིས་དངོས་པོ་ཡར་རྒྱས་བྱས་ནས་ལུས་པོའི་འཕྲོད་བསྟེན་ཆགས་ཀྱི་ཡོད་རེད། ད་ལྟ་འདི་རྒྱ་གར་གྱི་བྱེད་ཐུབ་ཡག་ཅིག་རེད་ཤག་རེད་ཤག་དེ་ངས་ད་དེ་ཡང་ན་ཁྱེད་རང་ཚོ་རྒྱ་གར་ཁ་ཤས་ལ་ཡོད་འགྲོ། དེ་ནི་གང་ལྟར་དེ་དྲ་རྒྱ་བརྒྱུད་ནས་ད་རྒྱ་གར་ལ་དོན་པོ་མང་པོ་དེ་མཐོང་གི་རེད། བྱས་ཙང་ཀ་ངས་འདི་ད་མི་ཚེ་མཇུག་རུ་རུ་སླེབས་ཀྱི་ཡོད་རེད། བྱས་ཙང་ངའི་ལས་འགན་བཞི་པ་དེ་རྒྱ་གར་ལ་ཡང་གནའ་རབས་རིག་གཞུང་དེ་བསྐྱར་གསོ་བྱས་བྱས། དེའི་ཆོས་དང་མ་འབྲེལ་རེད། ཨེ་ཀ་ཌེ་མིག་རང་བྱས་བྱས་འདུག་བསྐྱར་གསོ་བྱས་ཅིག་འོ་ད་འདི་དེ་རིང་ཆོས་གྲོགས་ཚོ་ལ་ཡང་ངས་ད་ལས་འགན་བཞི་འདི་ནི་ཁྱེད་རང་ཚོ་འདུག་སེ་ལབ་སྙིང་འདོད་བྱུང་། འོ་ད་འདི་ཁྱེད་རང་ཚོ་དགོངས་པ་བཅངས་བྱས། ངའི་ཆོས་གྲོགས་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་འོ་ད་འདི་ཡི་དེ་ཁྱེད་རང་ཚོ་སེམས་ལ་བཅངས་ཅིག་གནང་ཐུབ་པ་ཅིག་གནང་ཤོག་ཨ། ྋགོང་ས་ྋསྐྱབས་མགོན་མཆོག་གིས་བཀའ་དྲིན་བསྩལ་པའི་ནང་ནས། ཐུགས་བསྐྱེད་དམ་བཅའ་བཞི་པོའི་སྙིང་པོ་མདོ་ཙམ་ཆེད་དུ། སྙིང་པོ་མདོ་ཙམ་ཆེད་དུ། ང་རང་ ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་ང་ཡི་ལས་འགན་ཡིན་པ། ང་ཡི་ལས་འགན་ཡིན་པ། ང་རང་བོད་པ་ཡིན་པས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྒྱུན་འཛིན་བྱ་རྒྱུ་ང་ཡི་ལས་འགན་གསུམ་པ། ང་ཡི་ལས་འགན་གསུམ་པ། ལྟ་གྲུབ་རིགས་ལམ་རྣམ་གཞག་རྒྱ་གར་གནའ་བོའི་རིག་གཞུང་སླར་གསོ་འབད་བརྩོན་བྱ་རྒྱུ་ང་ཡི་ལས་འགན་བཞི་པ། ང་ཡི་ལས་འགན་བཞི་པ། རྗེས་འཇུག་སློབ་མ་ཡོངས་ཀྱིས་ཐུགས་བསྐྱེད་དམ་བཅའ་བཞི་པོ་ཉམས་ལེན་ཚུལ་བཞིན་བྱས་ནས། རྒྱལ་བའི་བཀའ་དགོངས་སྒྲུབ་ཤོག་རྒྱལ་བའི་བཀའ་དགོངས་སྒྲུབ་ཤོག་ཐུགས་རྗེ་གནང་།